ཞུ་བ་གསུམ་པོ་བོན་ལ་བྱོན་ནས་བོན་འདྲ་ཞུ་ཡི། ལྷན་རྒྱས་ཀོང་པོའི་ལོ་གསར་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་འགྱུར་མེད་ཡིན། ཀོང་པོ་ཨ་སྐྱིད་རྒྱལ་པོའི་སྐུ་དུས་ནས་བཟུང་བྱས་ནས་བོད་ཟླ་10པའི་གི་ཚེས་1ནམ་ཡིན་ལ་ཡ་ཀོང་པོའི་ཁུལ་དུ་ལོ་གསར་སྲུང་བརྩི་ཞུ་སྲོལ་ཡོད་པ་ལྟར། ད་ད་རིང་གི་ང་ཚོའི་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལེ་ཚན་དེའི་ནང་ལ་ཡ་སྦེལ་ཀོབ་པའི་བོད་མིའི་གཞིས་ཆགས་ནས་འཚར་ལོངས་བྱུང་བ་གང་ཞིག་ད་ལྟའི་ཆ་ལ་ཡ་སན་ཧྥ་རན་སིས་ཀོ་ནང་ལ་བཅའ་བཞུགས་དང་ནང་བཞིན་བོད་ཀྱི་ཟློས་གར་ཚོགས་པའི་སློབ་ཟུར་རྒན་པ་ཚེ་རིང་དབང་མོ་ལགས་གདན་འདྲེན་ཞུས་པའི་སྒོ་ནས་ཁོ་མོས་ཁ་སང་ཀོང་པོའི་ལོ་གསར་དང་བསྟུན་བྱས་ནས་འདོན་སྤེལ་གནང་བའི་གི་གནམ་བདེ་མ་འགྱུར་ཞེས་པའི་ཀོང་གཞས་དང་འབྲེལ་བྱས་ནས། ཀོང་པོའི་ལོ་གསར་གྱི་བྱུང་རབས་རེད་དང་ནང་བཞིན་ཀོང་པོའི་ལོ་གསར་སྲུང་བརྩི་ཞུ་ཕྱོགས་ཀྱི་ཐད་ལ་ཡང་བཀའ་འདྲི་ཞུས་པའི་ཕྱོགས་སྒྲིག་ལེ་ཚན་ཞིག་རྒྱང་སྲིང་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ང་ཟློས་གར་ཟུར་པ་ཚེ་རིང་དབང་མོ་ཡིན། ད་ལྟ་སན་ཧྥ་རན་སིས་ཀོ་ལ་བསྡད་ཀྱི་ཡོད། སོ་གནམ་བདེ་མ་འགྱུར་འཁོར་ལོ་དེ་རྩ་བ་རྒྱན་འདྲ་ཞུ་ཡི། ཉི་མ་ཟླ་བ་གནམ་ལ་ཡི་དེ་རྒྱན་ཆ་འདྲ་ཤ་ཡི། དང་ཐོག་དེ་ལ་ཡ་ཚེ་རིང་དབང་མོ་ལགས་ཀྱིས་ཁ་སང་འདོན་སྤེལ་གནང་བའི་གནམ་བདེ་མ་འགྱུར་ཞེས་པའི་ཀོང་གཞས་དེའི་ཐོག་ལ་ཡ་བཀའ་འདྲི་མ་ཞུ་བའི་གོང་ལ་ཡ། ཀོང་པོའི་ཁུལ་ལ་ཡ་བོད་ཟླ་10པའི་གི་ཚེས་1ལ་ཡ་ལོ་གསར་སྲུང་བརྩི་ཞུ་དགོས་ཡ་གི་རྐྱེན་དེ་ག་འདྲ་ཆགས་པ་ཡིན་མིན་གྱི་ཐོག་ལ་ཡ་ཁོ་མོས་འགྲེལ་བརྗོད་གནང་བ་དེ་ང་ཚོ་ཚང་མ་མཉམ་དུ་ལྟ་ཡིན། ཀོང་པོ་ལོ་གསར་དེ་བོད་སྤྱི་ཡོངས་ཀྱི་ལོ་གསར་དང་སྔོན་ལ་བཏང་དགོས་ཡ་གི་རྒྱུ་མཚན་དེ་ངས་མདོར་བསྡུས་ཅིག་ཞུ་གི་ཡིན། ཨ་ནི་འདི་ང་ཚོ་ཕ་མ་རྩ་ནས་རྟག་པར་གོ་བདེ་བ་དེ་འདྲའི་སྒྲུང་ཅིག་རེད། སྔོན་མ་ལོ་སྟོང་ཕྲག་མང་པོ་སྔོན་ལ་ཡ་ཨ་ནི་བོད་ལ་ཡ་སོག་པོ་ནས་དམག་ལངས་འདུག་ཨ། དེ་དུས་སྐབས་ལ་ང་ཚོ་བོད་པའི་གི་ལྷ་ཆོས་སྐྱོང་སྲུང་མ་གི་མོ་དང་རྩིས་ནང་ལ་ཡ་ཨ་ནི་ཀོང་པོ་ནང་གི་ཨ་རྒྱལ་རྒྱལ་པོ་དམག་ལ་འགྲོ་བ་ཡིན་ན། ཨ་ནི་དམག་རྒྱལ་ཁ་ཐོབ་ཡ་དང་ཨ་ནི་ད་ག་ལ་བར་རྟེན་འབྲེལ་མང་པོ་ཅིག་འགྲིག་ས་རེད། བསམ་དོན་འགྲུབ་ཡ་གི་ཨ་ནི་འོ་དེ་འདྲས་ཀྱི་མོ་དང་རྩིས་ནང་ཐོན་དུས་ཨ་ནི་ཨ་རྒྱལ་རྒྱལ་པོ་ལ་ཡ་བཀའ་རྒྱ་ཕེབས་ནས་ཨ་ནི་ཨ་རྒྱལ་རྒྱལ་པོ་རང་ཨ་ནི་ཀོང་པོ་གི་དམག་ཁྲིད་ནས་ཨ་ནི་སོག་པོ་ལ་ཡ་དམག་ལ་འགྲོ་དགོས་ཀྱི་རེད། སོག་པོ་ཇོང་ཁ་མཉམ་པོ། ཨ་ནི་དེ་དུས་སྐབས་ལ་ཨ་རྒྱལ་རྒྱལ་པོ་གིས་ཡ་སྙན་ཞུ་ཕུལ་འདུག་བ། ཨ་ནི་ང་ཚོ་དམག་ལ་འགྲོ་ཐག་ཆོད་འགྲོ་གི་ཡིན། ཡིན་ནའི་ལས་ལོ་གསར་མ་བཏང་གོང་ལ་དམག་ལ་འགྲོ་གི་མེད། འདི་འདྲ་བྱས་ནས་ཡ་ཞུ་འདུག་བ། ཞུ་དུས་ཨ་ནི་མར་ཡང་བསྐྱར་བཀའ་རྒྱ་ཕེབས་དུས་ཨ་ནི་ཁྱེད་རང་ཚོ་ཨ་ནི་འདི་འདྲ་ཡིན་ན་ཨ་ནི་ཁྱེད་རང་ཚོ་ཀོང་པོ་གི་མི་མང་ཚང་མ་ཨ་ནི་ལོ་གསར་སྔ་འདོན་བཏང་དགོས་རེད། བྱས་ནས་ཨ་ནི་བོད་ཟླ་10པ་གི་ཚེས་པ་1ནས་ཨ་ནི་ལོ་གསར་སྔ་འདོན་བཏང་ཡག་གི་འདི་འདྲ་ཅིག་དར་ཤག་འོ་དེ་བྱས་ནས་ད་ལྟ་བར་དུ་ད་ང་ཚོ་ཕ་མ་ཚོ་གི་མི་ཐོག་སྐབས་ལ་གི་ད་ལྟ་ལོ་གསར་བཏང་དང་བཏང་བཞིན་པ་རེད། ང་ཚོ་གི་ད་ལྟ་འདི་མུ་མཐུད་ནས་ཨ་ནི་རིག་གཞུང་འདི་མ་ཉམས་གོང་འཕེལ་ང་ཚོ་གི་དོ་སྣང་བྱེད་ཀྱི་ཡོད། སོ་ངེ་གྲུ་བདེ་མོ་རྒྱལ་དེ་དེ་གྲོང་བུ་ལ་ཤ་ཡི། དེ་གྲུ་དམ་ཉེ་རང་ལ་ཡི་གི་གོ་ས་ལ་ལོ་ཡི། དེ་སྔ་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་60འཁོར་བའི་དུས་ཚིགས་དང་བསྟུན་བྱས་ནས་འདི་ག་རླུང་འཕྲིན་ཁང་ནས་ཚེ་རིང་དབང་མོ་ལགས་སུ་བཅར་འདྲི་ཞུས་པའི་སྐབས་སུ། ཁོ་མོས་རང་ཁྱིམ་ལ་ཡ་ཀོང་པོའི་ལོ་གསར་སྲུང་བརྩི་ཞུ་ཕྱོགས་རེད། ལྷག་པར་དུ་དེང་གི་ཆ་ལ་ཡ་ལོ་གསར་སྲུང་བརྩི་ཞུ་ཕྱོགས་ཀྱི་ཐད་ལ་ཡ་འགྱུར་བ་ག་རེ་ཕྱིན་ཡོད་མེད་ཀྱི་ཐད་ལ་ཡ་ཐུགས་དྲན་གསོ་གནང་བ་ཞིག་སླར་ཡང་གཟིགས་རོགས་གནང་། ང་རང་དམིགས་བསལ་གྱི་ཆུང་ཆུང་སྐོར་ནས་སྦེལ་ཀོབ་པའི་གཞིས་ཆགས་ལ་འཚར་ལོངས་བྱེད་དུས་ག་ལ། ད་ང་ཚོ་གི་ཀེམ་ནང་ལ་སྟོད་པ་ཡོད་རེད། ཁམས་པ་ཡོད་རེད། ད་ལུང་པ་འདྲ་མི་འདྲ་གི་མི་སྣ་ཡོད་རེད། ཡིན་ནའི་ང་ཚོ་ལོ་གསར་བཏང་གི་རེད་བ། མཉམ་པོ་བཏང་གི་རེད། དེ་ཏི་སིན་ལ་ལྷ་ཁང་ཆུང་ཆུང་ཅིག་ཡོད་རེད། དེ་ལ་བཏང་དུས་ག་ལ། ང་ཚོའི་གི་ཀོང་པོ་གི་མི་ཚོ་གི་གཞས་གཙང་པ་ཁོང་ཚོ་གི་བཏང་གཞས་གཉིས་གསུམ་བཏང་ཨ་ནི་འགྲོ་གི་རེད་བ། དེ་ནས་ཁོང་ཚོ་ཁམས་དང་དེ་འདྲའི་གཅིག་གཉིས་བཏང་ཨ་ནི་དེ་ནས་ཀོང་པོ་ཡོང་དུས་ག་ལ་སང་ཉིན་ཞོགས་ཀས་བར་དུ་གཞས་བཏང་བསྡད་གི་རེད། ཨ་ནི་ད་རྒྱབ་གཞས་རྫོགས་ཡ་མེད་རྒྱུ་བཏང་གི་རེད། ཨ་ནི་མི་དེ་ཚོ་ཆང་ཏིས་ཏིས་ཏིས་འཐུང་དུས་ཨ་འདོད་མ་ཨེ་ནར་ཇི་མང་རུ་མང་རུ་ཕྱིན་ནས་དཔེ་སྣང་བ་སྐྱིད་པོ་མཐོང་གི་ཡོད། ང་ཚོ་དེ་དུས་ག་ལ་ཊེ་ལི་བི་ཞན་དང་ཁ་པར་དང་དེ་འདྲ་ཡོད་མ་རེད་དེ། ང་ཚོ་ཕ་གི་མདུན་དེ་ལ་བསྡད་ནས་གཉིད་མ་ཤོར་བར་དུ་ཁོང་ཚོ་རྒན་རྒོན་ཚོ་ལྟ་ནས་བསྡད་ཀྱི་ཡོད་བ། ཨ་ནི་ཨ་མི་རི་ཀ་ནས་མར་གུང་སེང་ཐེངས་མ་གཅིག་འགྲོ་དུས་ག་ལ་ང་ཚོའི་གི་ཕ་མ་གི་བྱེད་སྟངས་ཅིག་ལོ་གསར་བྱེད་ཡོད་རེད་བ། དེ་རྩ་བ་རང་ནས་ལྷག་མི་འདུག་ཨ་ནི་གཞས་གཉིས་གསུམ་རྟེན་འབྲེལ་བྱས་ནས་བཏང་ཨ་ནི་ནང་ལོགས་འཇམ་ཐིང་ངེ་རེད་ཤག་གཤམ་ལ་ཡ་ཚེ་རིང་དབང་མོ་ལགས་ཀྱིས་ཁོ་མོས་ཁ་སང་ཀོང་པོ་ལོ་གསར་དང་བསྟུན་ནས་འདོན་སྤེལ་གནང་བའི་གནམ་བདེ་མ་འགྱུར་ཞེས་པའི་ཀོང་གཞས་ཀྱི་ནང་དོན་དང་འབྲེལ་ནས་ ཀོང་པོའི་ཁུལ་དུ་གླུ་གཞས་དར་ཁྱབ་ཆེན་པོ་བྱུང་ཚུལ་གྱི་ཐད་ལ་ཁོ་མོའི་ཨ་མ་ལགས་ཀྱི་ས་ནས་མཁྱེན་རྟོགས་བྱུང་བའི་ལོ་རྒྱུས་དེ་གསན་རོགས་གནང་། ཀོང་པོ་གི་གཞས་མང་ཆེ་ག་འདྲས་བྱས་ནས་དར་འདུག་ཟེར་ན། ཨ་ནི་ངོ་མ་ངོ་མ་བསྟན་པ་མི་དར་བསམ་འགྲུབ་ཟེར་གྱི་འདུག་ཨ་ནི་མི་རྫིག་པོ། ཨ་ནི་སྒྲ་སྙན་མཁས་པ། སྐད་ཡག་པོ། འོ་དེ་འདྲས་ཅིག་གི་མི་བྱུང་ཤག་ཨ་ནི་ཁོ་རང་གི་སྐབས་ལ་ཨ་ནི་གཞས་མང་པོ་ཞེ་པོ་ཅིག་དར་ཡོད་རེད་ཟེར་གྱི་འདུག་ཨ་མ་ལགས་ཀྱིས་གསུང་ཡ་ལ། ཨ་ནི་ཁོ་རང་མཐའ་མ་འདི་ལ་ཨ་ནི་འདས་གྲོངས་འགྲོ་ས་དེ་ཀོང་པོ་དར་ལ་ཀོང་པོ་ལ་ཨ་ནི་འདས་གྲོངས་འགྲོ་ནས། ད་ལྟ་གི་དར་ལ་ཀོང་པོ་ལ་ཡ་བསྟན་པ་མི་དར་བསམ་འགྲུབ་ཀྱི་ཕྱག་བརྙན་ལ་ནི་སྒྲ་སྙན་དང་། ཨ་ནི་ན་བཟའ་དང་དབུ་ཞྭ་དང་དེ་འདྲ་མཇལ་ཡ་ཡོད་རེད། ཨ་ནི་ཀོང་པོ་ཚོ་གནས་སྐོར་དེ་འདྲ་འགྲོ་དུས་ག་ལ་ཡ་གི་ལ་ཡ་ཨ་ནི་གཞས་ཀྱི་མཆོད་པ་ཕུལ་འདི་འདྲ་བྱེད་ཀྱི་ཡོད་རེད། འདི་འདྲ་སུ་གོ་མྱོང་། དེ་བྱས་ཨ་ནི་ད་རིང་གནམ་འདི་མ་འགྱུར་ལབ་ཡ་དེ་ད་ང་ཚོ་མི་ཟེར་མཁན་དེ་འགྱུར་བ་འགྲོ་ཆོག་ཆོག་ད་འདི་འདྲ་བྱེད་ཀྱི་ཡོད་མ་རེད། གནམ་ན་རི་ནང་བཞིན་ཨ་ནི་བརྟན་པོ་བྱས་ནས་བསྡད་ཡ་དེ་ཨ་ནི་དཔེ་མ་སྲིད་ངས་གནད་འགག་ཆེན་པོ་དང་གལ་ཆེན་པོ་རེད། འོ་དེ་འདྲ་ཅིག་གི་གོ་རྒྱུ་ཅིག་རེད་ཤག་གཞས་དེ། ཨ་ནི་ཁྱེད་ཚོ་ཚང་མ་མཉེས་པོ་ཡོང་བའི་རེ་བ་ཡོད། མཐའ་མཇུག་དེ་ལ་ཡ་ཚེ་རིང་དབང་མོ་ལགས་ཀྱིས་མ་འོངས་གནང་འཆར་རེད། ད་ནང་བཞིན་གྱི་ཁོ་མོས་ཀོང་པོའི་ལོ་གསར་ལ་ཡ་འཚམས་འདྲི་གནང་བ་ཞིག་ང་ཚང་མ་མཉམ་དུ་ལྟ་བའི་སྒོ་ནས་ཨ་ནི་ཅིག་ཀོང་གཞས་གནམ་དེ་མ་འགྱུར་ཞེས་པ་དེ་འགོ་འཛུགས་ཞུ་རྒྱུ་ཡིན། ཨ་ནི་ལྷན་རྒྱས་སླར་ཡང་ཀོང་པོའི་ལོ་གསར་ལ་བཀྲ་ཤིས་བདེ་ལེགས། རིག་གཞུང་ཁྱབ་སྤེལ་འགྲོ་ཡ་ལ་ལམ་ཁ་གཅིག་དེ་འདྲའི་ད་ཡུ་ཊུབ་དང་དེ་འདྲའི་ངོས་ནས་གཞས་དང་ཞབས་བྲོ་དེ་འདྲའི་མར་བཏོན་པ་ཡིན་ན། ཨ་ནི་ང་ཚོ་རིག་གཞུང་འདི་དར་ཁྱབ་འགྲོ་ཡ་ལ་ཡ་ཕན་ཐོགས་ཆེན་པོ་འདུག་བསམ་གྱི་འདུག་ཨ་ནི་ང་རང་གིས་གང་ཡོང་ཡོང་འབད་བརྩོན་བྱེད་ཀྱི་ཡིན། འདི་དང་ཨ་ནི་ད་ལན་དམིགས་བསལ་གྱི་ཨ་ནི་ལོ་གསར་པ་འདི་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་དང་། ཨ་ནི་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པ་དང་། བོད་ནང་ལ་ཡོད་མཁན་བོད་མི་ཚོ་དང་། ང་ཚོ་ཕྱི་ལོགས་ཡོད་མཁན་བོད་མི་ཚོ་མཉམ་འཛོམས་ཡོང་ཡ་གི་སྨོན་ལམ་དང་ཨ་ནི་རེ་བ་ཞུ་གི་ཡིན། ཚང་མ་ལོ་བདེ་པོ་དང་སྐྱིད་པོ་ཡོང་བ་ཤོག། ཐུགས་རྗེ་ཆེ་ལགས། ས།